གང་ཡིན་ཟེར་ན་རྒྱ་ནག་ཁོ་རང་ཚོས་ཁོང་ལ་ནག་ཉེས་མེད་པ་ཤེས་བཞིན་དུ། མ་ཉེས་ཁ་གཡོག་གི་རྒྱལ་ཁབ་མགོ་རྟིང་སློག་པའི་ནག་ཉེས་བཙུགས་ནས་ལོ་8་གི་ཨ་ནི་འདུག་སེ་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། 2007་ཕྱི་ཟླ་8་པའི་ཚེས་1་ཉིན། ལི་ཐང་རྒྱལ་སྤྱིའི་རྟ་རྒྱུག་སྡིངས་ཆའི་ཐོག་ནས་ཨ་ནི་ཁོང་གིས་གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཀྱི་མངོན་འདོད་དང་སེམས་ཀྱི་དཀའ་སྡུག་མཚོན་པའི་ཚིག་གསུམ་བཤད་པ་ལ་བརྟེན་ནས་ཁོང་འདུག་སེ་འཛིན་བཟུང་བྱས་པ་རེད། ཁོང་གིས་གསུངས་པའི་ཚིག་གསུམ་ནི། གཞིས་ལུས་རྒྱ་ཆེའི་མི་མང་གི་ཉིན་མཚན་དུས་དྲུག་ཏུ་སེམས་ནང་ལ་འཁོར་བསྡད་ཡག་གི་མངོན་འདོད། རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་མྱུར་དུ་ཕེབས་དགོས་ཡོད་ཟེར་ཡ་དང་། རྒྱལ་གཅེས་ཆོས་གཅེས་ཀྱིས་མཚོན་པའི་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཏང་ཡག་གི་སྲིད་བྱུས་ཨ་ནི་ཅིག་གི་ལག་བསྟར་བྱེད་བཞིན་པ་དེ་དག་གཞིས་ལུས་བོད་མི་རྣམས་ཀྱི་སེམས་ཀྱི་དཀའ་སྡུག་ཆེན་པོ་ཞིག་ཡིན་པ་ཡིན་ཙང་། དེ་མ་བཟོད་ནས་བོད་མི་རྣམས་ལ་རང་དབང་དགོས་ཟེར་ཡ་དང་། ད་ག་ནང་བཞིན་པའི་ཨ་ནི་པཎ་ཆེན་མཆོག་སྤྲུལ་རིན་པོ་ཆེ་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱིས་མཚོན་པའི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་ཟེར་ནས་འདུག་གསུངས་པ་རེད། ད་ཚིག་དེ་གསུམ་གསུངས་པ་ལ་བརྟེན་ནས་རྒྱ་ནག་ཁོ་རང་ཚོའི་བཅའ་ཁྲིམས་ཀྱི་སྒྲིག་གཞི་ནང་ལ་གསལ་བསྡད་ཡག་གི་ཁྲིམས་ལུགས་ཀྱི་ཁེ་དབང་གང་ཡང་མ་ཐོབ་པར་འདུག་སེ་ཁྲིམས་ཐག་བཅད་པ་ཞིག་ཏུ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་དུས་དེ་ནས་བཟུང་སྟེ་གཞིས་ལུས་རྒྱ་ཆེའི་མང་ཚོགས་ཀྱི་ནང་ནས་ཨ་ནི་ཅིག་ཁོང་གིས་གསུང་བ་དེ་དག་དངོས་ཡོད་གནས་ཚུལ་དང་དྲང་བདེན་ཡིན་པ་སོང་ཙང་ཁོང་ལ་རྒྱབ་སྐྱོར་གནང་བྱས། ཨ་ནི་རང་དབང་དང་ཐོབ་ཐང་གི་ཆེད་དུ་རྒྱ་ནག་དམར་པོའི་སྲིད་གཞུང་གི་ཨ་ནི་ཅིག་མེ་མདའ་དང་མདེའུའི་འོག་ལ་རང་སྲོག་བཞག་བྱས། ཨ་ནི་ཅིག་ཞི་བའི་ངོ་རྒོལ་ཆེན་པོ་ཅིག་འདུག་སེ་སྤེལ་གནང་བ་རེད། ད་འདི་དག་གི་ཐོག་ནས་ག་རེ་མཚོན་གྱི་རེད་ཞུས་པ་ཡིན་ན། རྒྱ་ནག་གིས་རྒྱུན་དུ་གསུངས་བསྡད་ཡག་གི་བོད་ཀྱི་གནད་དོན་ཟེར་ཡག་ཅིག་དང་བོད་ཀྱི་དཀའ་རྙོག་ཟེར་ཡག་ཅིག་ཡོད་མ་རེད། བོད་དེ་ཨ་ནི་ཅིག་ཞི་བདེ་ལྷིང་འཇགས་ངང་ལ་གནས་བསྡད་ཡོད་རེད། ཏཱ་ལའི་བླ་མ་ཁོ་རང་སྒེར་གྱི་གནད་དོན་ཅིག་རེད་ཟེར་ཡག་དེ་རྫུན་མ་ཡིན་པ་དང་། འཛམ་གླིང་འདིའི་ཐོག་ལ་བོད་ཀྱི་དཀའ་རྙོག་དང་བོད་ཀྱི་གནད་དོན་ཅིག་ཡོད་པ་དེ་ར་སྤྲོད་གསལ་བོ་བྱུང་བ་རེད།